མེ་ཏོག་དང་རྨི་ལམ། ལེའུ་དགུ་པ། ཐོག་སོ་ཉིས་ཐོག་གསུམ་ཐོག་གྲོང་མིའི་སྡོད་ཁང་ཡིན་པ་དང་། ཆ་རྐྱེན་ཡོད་པའི་གྲོང་མི་ཚོས་གྲོང་ཁྱེར་གྱི་མཐའ་ལ་སྒེར་ཁང་ཉོས་ཏེ་སྡེ་ཁུལ་གྱི་ཁང་པ་ཁང་གླར་བཏང་སྟེ་ཁ་ཁུ་སིམ་པོའི་འཚོ་བ་སྐྱེལ་བཞིན་ཡོད། ཆ་རྐྱེན་མེད་པ་དེ་ཚོས་ཀྱང་། ནང་མི་ཚོ་རུབ་རུབ་བྱས་ཏེ་ཁང་པ་གཅིག་གི་ནང་དུ་བསྡད་པ་དང་། ཁང་མིག་གཞན་དག་ཁང་གླར་བཏང་སྟེ་རང་གི་འཚོ་བའི་ཁ་སྣོན་བྱེད་ཀྱི་ཡོད། དེ་ནི་ཁོ་ཚོའི་འཚོ་བའི་ཡོང་ཁུངས་བཟང་ཤོས་དེ་ཡིན་ཞེས་བཤད་ཆོག་སྲང་ལམ་ཧྲིལ་པོ་ཉིན་མཚན་དབྱེ་བ་མེད་པར་འུར་འུར་གྱིས་ཁེངས་ནས་ཡོད་པ་དང་། གྲོང་མི་མང་བས་འཁྲུག་ཆ་དེ་བས་དོད། དེ་སྔ་གླིང་དེའི་རྒྱུད་ལ་དར་རྒྱས་གླིང་ཞེས་འབོད་ཀྱིན་ཡོད་ཀྱང་། ད་ཆ་ལྕང་ལམ་ཟུར་གྱི་ལྕགས་ཤོག་སྔོན་པོ་དེ་རྙིང་པར་སོང་སྟེ་དེའི་སྟེང་གི་དར་རྒྱས་གླིང་ཞེས་པའི་ཡི་གེ་དེ་གསལ་ལ་མི་གསལ་བ་ཞིག་ཁེར་བུར་ལུས་པ་ལས། དོན་དུ་ཡི་གེ་དེར་དོ་སྣང་བྱེད་མཁན་མེད་ལ། ས་ཆ་དེའི་གཡས་གཡོན་དུ་ཕྱོགས་ནས་ཡོང་བའི་མི་མང་བས་གླིང་དེར་རང་མོས་གླིང་ཞེས་སུས་བཏགས་མིན་མ་ཤེས་པར་ད་ལྟ་ཕྱི་མ་འབོད་མཁན་མང་ལ་སྔ་མ་ཤེས་མཁན་ཧ་ཅང་དཀོན། སྒྲོལ་དཀར་དང་མོའི་རོགས་པ་བུ་མོ་གཉིས་ཀྱིས་ཐོག་སོ་གཉིས་པའི་ཁང་ཆུང་ཞིག་གི་ནང་ཁང་གླ་གཡར་ཏེ་བསྡད་ཡོད། ཁོ་ཚོའི་ལས་རིགས་གཅིག་མཚུངས་ཡིན་པས། དགོང་མོ་ཆུ་ཚོད་9་པར་ལས་ཀར་ཕྱིན་ཏེ་ཐོ་རེངས་བར་ཡོང་གི་མེད། སྒོ་ར་དེ་ཡི་ནང་གི་གྲོང་མི་ཚོས་རྒྱུན་དུ་སྒོ་རའི་ནང་གི་འགྲུལ་པ་ཚོ་ལ་སྣང་བ་གཏོང་གི་མེད་ཀྱང་། ཁོ་ཚོ་བུ་མོ་གསུམ་ནི་འགྲུལ་པ་གཞན་དང་ཅུང་མི་འདྲ་བས། སྒོ་རའི་ནང་གི་གྲོང་མི་ཚོས་བུ་མོ་གསུམ་ལ་འུག་པ་ཞེས་ལྐོག་ཏུ་འབོད་པ་ལས། ཡང་སྙིང་ཁོ་ཚོ་ལས་ཀ་ག་རེ་བྱེད་ཀྱི་ཡོད་མིན་ཤེས་ཀྱི་མེད་ལ་འདྲི་མཁན་ཡང་མེད། ཁང་པ་ཁང་མིག་གཅིག་པུ་དེར་ཟླ་རེར་ཁང་གླ་སྒོར་200་ཡིན་པ་དང་། གློག་རིན་ཆུ་རིན་སོ་སོས་སྤྲོད་དགོས་ཀྱི་ཡོད། གྲོང་ཁྱེར་ཆེན་པོ་འདི་ཡི་ནང་ཁང་པ་འདི་ནི་ཁོ་ཚོར་འཚམ་ཤོས་ཀྱི་ཁང་པ་ཡག་པོ་ཞིག་ཡིན། སྒྲོལ་དཀར་ཁོ་ཚོ་སྡོད་སའི་སྒོ་ར་དེ་ནི་གྲུ་བཞི་ཆེན་པོ་ཞིག་ཡིན་པ་དང་། འདིར་མི་རིགས་མི་འདྲ་ལ་སྐད་རིགས་མི་འདྲ་བའི་འགྲུལ་པ་མང་ཡང་། ཚང་མར་ཐུན་མོང་གི་ཁྱད་ཆོས་ཤིག་ཡོད་པ་ནི། རང་གི་སྒེའུ་ཁུང་དང་སྒོ་འགྲམ་དུ་འགྱིག་གི་ཁོག་མ་དང་རྫ་ཡི་ཁོག་མ་ཆེ་ཆུང་མི་གཅིག་པའི་ནང་སྒྲོལ་མ་མེ་ཏོག་དང་སྐལ་བཟང་མེ་ཏོག་ཧེ་ཏ་ཁྲ་ཐིག་ལ་སོགས་པ་བཏབ་ཡོད་པས། དབྱར་དགུན་སྟོན་དཔྱིད་མེད་པར་ཁོག་མའི་ནང་མེ་ཏོག་ཁྲ་ཚོམ་ཟིལ་པ་ཁྲོམ་མེར་བཞད་ནས་ཡོད། དེ་ནི་འདིར་སྡོད་མཁན་གྱི་གྲོང་མི་རྙིང་པ་ཚོས་སྔར་ནས་བཞག་པའི་སྲོལ་བཟང་ཞིག་ཡིན་པས། དེ་དག་ཟང་ཟིང་ཆེ་བའི་སྒོ་ར་དེའི་མཛེས་ཤིང་ལྟ་ན་སྡུག་པའི་ཡུལ་ལྗོངས་ཤིག་ཏུ་མངོན། སྒྲོལ་དཀར་གྱིས་ཁང་ཆུང་གི་སྒོ་ཕྱེ་སྟེ་གཡང་འཛོམས་ནང་དུ་གདན་འདྲེན། ཁ་ནས་ཨ་རོ། ཞོ་ཉལ་མ་བྱུང་བས་ཉོབ་ཁའི་སར་ཆས་བྱུང་ཞེས་ཤོད་ཀྱིན་ལྟོ་ཕད་རང་གི་ཉལ་ཁྲིའི་སྟེང་དུ་གཡུགས། དེ་རྗེས་གཡང་འཛོམས་རང་གི་ཉལ་ཁྲིའི་ཟུར་དུ་སྡོད་དུ་བཅུག་ཁང་ཆུང་འདི་ནི་འབུ་གཟུགས་དོག་ཅིང་གུ་དོག་པའི་སྲང་ལམ་དེ་ལ་འགྲན་པ་ལྟར་དུ་སྣང་ཞིང་། རྩིག་འགྲམ་དུ་ཉལ་ཁྲི་གསུམ་བརྒྱབ་ཡོད་པ་དང་། དཀྱིལ་དུ་སྒྲོག་ཙེ་རྙིང་པ་ཞིག་ཡོད་པ་དང་། དེའི་སྟེང་ཇ་དམ་ཆུང་ཆུང་ཞིག་བཞག་སྒོ་རྒྱབ་ཏུ་དུང་པན་གསུམ་གྲལ་བསྒྲིགས་ཏེ་དེའི་ནང་ལ་རང་རང་གི་འཕྲུལ་ཆས་བླུགས་ཏེ་བཞག་ཡོད། དེ་དག་ནི་ཁོ་ཚོ་བུ་མོ་གསུམ་གྱི་ནང་ཆས་ཡིན་ཞིང་། གལ་ཏེ་དེ་ལས་ལྷག་པའི་ཅ་དངོས་ཡོད་པའི་དབང་དུ་བཏང་ཡང་། འཇོག་སའི་ས་བན་དི་ཙམ་ཞིག་ལས་ལྷག་མེད། ཉལ་ཁྲི་གཞན་དག་གཉིས་ཀྱི་ཐོག་མི་རེ་ཉལ་ཡོད་ཀྱང་གཉིད་ཀྱིས་ཚོས་ནས་ཁོ་གཉིས་ལ་སྣང་བ་ཡང་མི་འཇོག་ཁང་ཆུང་དེ་མཐོང་བ་དང་གཡང་འཛོམས་ཀྱི་མིག་ལམ་དུ་སླར་ཡང་དྲན་གསོ་བྱེད་འདོད་རྩ་བ་ནས་མེད་པའི་ཁང་པ་ཆེན་པོ་དེ་འཁོར། ཁོ་མོའི་བསམ་པར། མི་དང་མི་ཡི་བར་ལ་ཁྱད་པར་ཆེན་པོ་འདི་འདྲ་ཞིག་ཡོང་དགོས་དོན་ག་རེ་ཡིན་ནམ་བསམ་སྟེ། སོ་སོའི་སླད་ཕྱིན་གྱི་སྡོད་གནས་ལ་ཡང་སེམས་ཁྲལ་ཞིག་ལངས། དེ་རྗེས་ཁོ་མོས་རང་བློ་རང་གིས་གཅུན་ཏེ་མུ་མཐུད་དེ་བསམ་བློ་མ་བཏང་བར་མིག་གཉིས་ཀྱིས་ཁང་ཆུང་གི་སྲུབས་ཡོད་ཚད་ལ་བལྟས། དེ་དག་ཁྲོད་ལས་མངོན་གསལ་དོད་ཤོས་ནི་སྒོ་རྒྱབ་ཀྱི་ཤེལ་སྒོ་ཆེན་པོ་དེ་ཡིན་ཞིང་། རྒྱུན་དུ་བུ་མོ་སུ་ཕྱི་ནས་ཡར་འཛུལ་ཡོང་ཡང་སྔོན་ལ་ཤེལ་སྒོ་དེར་ལྟ་ཙམ་རེ་བྱེད་པ་དང་། གལ་ཏེ་ཕྱི་ལ་འགྲོ་མཁན་ཡིན་ཚེ་ཤེལ་སྒོ་དེར་འཚང་ཁ་ཤིག་ཤིག་གིས་བལྟས་ཏེ་གདོང་དང་སྐྲ་ལ་བཟོ་བཟོ་དག་དག་བྱས། རང་གི་བློ་ལ་བབས་པའི་མཚམས་སུ་གཞི་ནས་ཕྱི་ལ་འགྲོ་གི་ཡོད། ད་དུང་ཁང་ཆུང་དེར་ཆུ་དྲི་ཞིམ་གྱི་དྲི་མ་ངར་པོ་ཞིག་གིས་ཁྱབ་ཡོད་པས་གཡང་འཛོམས་ཀྱི་སྣ་ཁུང་ལ་འཚབ་ཤ་ཀྱང་བརྒྱབ། གཡང་འཛོམས་ཀྱིས་སྣ་གཉེར་ཙམ་དང་ཁ་གཉེར་ཙམ་བྱས་ཏེ་སྒྲོལ་དཀར་ལ་ཅི་ཞིག་བཤད་རྩིས་བྱས་པ་དང་། དེ་རྗེས་མོས་ཅི་ཞིག་དྲན་པ་བཞིན་གང་ཡང་མ་བཤད་པར་ལྐུགས་པས་ལྷ་མཐོང་བ་བཞིན་མིག་མདུན་གྱི་དངོས་པོ་དེ་དག་ལ་སླར་ཡང་ལྟ་གིན་བསྡད། ཁོ་མོའི་མིག་མདུན་གྱི་རྣམ་པ་དེ་ནི་ད་ལྟའི་སྒྲོལ་དཀར་གྱི་ཕྱི་ཡི་རྣམ་པ་དང་གྱོན་པ་གང་འདྲ་ཞིག་དང་མི་འཚམ་པས། དེར་གཡང་འཛོམས་ཡ་མཚན་ཆེན་པོ་སྐྱེས་ཏེ་ཡོད་པའི་མཚམས་དེར། སྒྲོལ་དཀར་གྱིས་མོའི་བསམ་པ་རྟོགས་པ་བཞིན། བུ་མོ། རང་ཡ་མཚན་སྐྱེ་གི་འདུག་གམ། ཉི་མ་རིང་དུ་རིང་དུ་རྩམ་པ་ཞིམ་དུ་ཞིམ་དུ། ལྟད་མོ་དེ་ལས་ཆེ་བ་ངང་གིས་མཐོང་གི་རེད་ཅེས་བཤད་རྗེས་ཡུད་ཙམ་ཁ་རོག་བསྡད་པ་དང་། དེ་རྗེས་ཐ་མག་རྐང་གཅིག་ལ་མེ་སྤར་ཏེ་དུ་བ་སྔོ་ལོག་ལོག་ཏུ་འཐེན་གྱིན། རང་ལས་བྱེད་པ་དེའི་ནང་ཡིག་ཚོགས་ལ་བྱས་ཏེ་བསྡད་ཀྱང་ཡོང་རྒྱུ་དཀོན་ཁ་ལས་མེད། དེ་ལས་ང་ཚོ་དང་མཉམ་དུ་སྡོད། མ་མཐར་རང་དབང་རེད། སྒོ་ར་འདིའི་ནང་གི་མི་མང་ཆེ་བས་ང་ཚོ་ག་རེ་བྱེད་མིན་མ་ཤེས་ཀྱང་། ཚང་མ་གྲོང་གསེབ་ནང་བཞིན་གྱི་ཇུས་གཏོགས་ཚ་པོ་མེད་པར་སོ་སོའི་འཚོ་བའི་ཇུས་གཏོགས་ལས་མི་ལ་ཐེ་ཇུས་མ་བྱས་པར་ཁོག་རྒྱ་ཆེན་པོ་ཡོད། དེ་ནི་གྲོང་ཁྱེར་གྱི་མིའི་ཁྱད་ཆོས་ཆེ་ཤོས་དེ་རེད། དོན་དུ་གྲོང་ཁྱེར་ནི་མི་ཡག་སྡུག་དང་དབུལ་ཕྱུག་ཚང་མ་ཤོང་པའི་གནས་བཟང་པོ་ཞིག་རེད། ཁྱོད་ཀྱིས་ང་ལས་ཀ་ག་རེ་བྱེད་མིན་འདྲི་མི་དགོས། ངའི་ལས་ཀ་གང་ལྟར་མི་ལ་བརྗོད་ཉན་མེད་པ་ཞིག་ཡིན་པས་རང་གིས་མ་ཤེས་ན་ཡག་རེད། ཁྱོད་གནས་སྐབས་ང་དང་མཉམ་དུ་ཉལ་ཁྲིའི་སྟེང་འཚང་ཁ་རྒྱག་རྒྱུ་རེད། རྗེས་མ་གང་འདྲ་བྱེད་མིན་འགྲོ་གིན་འགྲོ་གིན་ལྟ་གིན་ལྟ་གིན་བྱེད་ཆོག་ཅེས་བཤད། གཡང་འཛོམས་ཀྱིས་མོའི་སྐད་ཆ་དེ་གོ་བ་དང་། ལྷག་པར་དུ་སྒྲོལ་དཀར་གྱིས་བྱང་ཆུབ་པའི་ཐ་མག་རྔུབ་ཚུལ་ལ་བལྟས་ཏེ་འཁོན་ཐོག་ཐོག་ངང་སྒྲོལ་དཀར་གྱི་གདོང་ལ་ལྟ་བར་ཐལ། དེ་ནས་ཧོབ་སྟེ་ཉལ་ཁྲིའི་སྟེང་ནས་ལངས་ཏེ་མོའི་གདོང་ལ་ཞིབ་པར་ལྟ་བའི་ཚེ། གཡང་འཛོམས་གདོང་ལས་ཧ་ལམ་ངའི་མིག་མདུན་གྱི་གཞོན་ནུ་མ་དེ་ནི་ངས་ཆུང་དུས་འདྲིས་པའི་སློབ་གྲོགས་ཨ་ཅག་སྒྲོལ་དཀར་ཨེ་ཡིན་སྙམ་པའི་རྣམ་འགྱུར་མངོན། གཡང་འཛོམས་ཀྱི་རྒྱུན་ལྡན་མིན་པའི་རྣམ་འགྱུར་དེ་སྒྲོལ་དཀར་ཡང་བྱེད་མི་བདེ་བ་ལྟ་བུ་བྱུང་སྟེ། མོའི་དོགས་པས་ཁེངས་པའི་གདོང་ལ་བལྟས་ཏེ། རང་ནི་འདི་འདྲའི་གྱོང་པོ་ལ། མ་མཐར་ཉལ་ཁྲི་འདི་ཚང་མ་རེད། ཅེས་གཡང་འཛོམས་ཀྱི་དཔུང་པ་ནས་འཇུས་ཏེ་རང་འཇགས་སྡོད་དུ་བཅུག། སྒྲོལ་དཀར་གྱིས་མོའི་ལག་ནང་གི་ལྟོ་ཕད་དེ་ཕར་བླངས། ལྟོ་ཕད་ཁ་ཕྱེ་སྟེ་ལྟ་སྐབས་དེའི་ནང་གྱོན་པ་རྙིང་པ་ཁ་ཤས་དང་འཁྲུད་ཆས་ཤེལ་ཕོར་སྟོང་པ་གཅིག་ལས་གཞན་མེད་པས་སྒྲོལ་དཀར་གྱིས་ཁྲེལ་དགོད་ཅིག་བྱས་ཏེ། ལྟོས་དང་ད་འདི། ལོ་འདི་དག་གི་གཡོག་གླ་རེད་པས། ཤ་བཟོས་འདི་ནི་གྲོང་གསེབ་ཏུ་བེད་སྤྱོད་བྱེད་ཆོག་པའི་ཤོག་ཆག་གཅིག་ལ་སྒོར་2་བྱེད་མཁན་གྱི་ཏ་པའོ་ཞེས་པ་འདི་རེད་ཤག། སང་ཉིན་ནས་འདི་ལག་པར་བྱུག། ད་ལྟ་གཞོན་ནུའི་ལང་ཚོ་ཞལ་ཁ་ཆེ་བའི་དུས་ལ་ཤ་བཟོས་འདི་འདྲའི་བེད་སྤྱོད་བྱས་ན་ལང་ཚོ་འཕྲོ་བརླག་རེད། ལྟོས་དང་ངས་འདི་ནས་བེད་སྤྱོད་བྱེད། ཤ་བཟོས་འདི་དག་ཚང་མ་ལྷོ་ཀོ་རི་ཡ་ནས་ཐོན་པའི་ཤ་བཟོས་ཡིན་པས་གོང་ཆེན་སྤྲད་དེ་ཉོས་པ་ཞིག་ཅིག་རེད། གདོང་པ་རང་གི་ཡིན་ཡང་དེ་རྟག་ཏུ་མི་ལ་སྟོན་དགོས་པས་བུ་མོ་གཞོན་ནུ་མ་མང་པོ་ཞིག་གིས་ཁ་ལ་འཚོ་བཅུད་མ་བཏང་ཡང་གདོང་གི་བཟོས་དེ་ཨང་ཀི་དང་པོར་འཇོག་གི་རེད་ཅེས་ཤོད་ཀྱིན་ཨ་ཅོ་དང་རྒྱུག་ཤད་རང་གི་གདོང་པའི་ནང་བླུགས། དེ་རྗེས། ང་ཡང་ཞོགས་ཟས་བཟས་མེད་པས་ངེད་གཉིས་སྔོན་ལ་ལྟོ་ཆས་ཟ་བར་འགྲོ། ཕྱི་དྲོ་ཁྲོམ་སྐོར་ཏེ་རང་ལ་ལྟོ་ཕད་གཅིག་དང་གྱོན་པ་ཡག་པ་ལུས་གང་གཅིག་ཉོ་བར་འགྲོ་ཞེས་བཤད། གཡང་འཛོམས་ནི་སྒྲོལ་དཀར་གྱིས་བཤད་པའི་གང་ལྟར་ངའི་ལས་ཀ་འདི་མི་གཞན་ལ་བཤད་ཉན་མེད་ཅེས་པའི་སྐད་ཆ་དེ་ཡིད་ལ་ལྷང་ལྷང་དུ་དྲན་ཏེ། ཨ་ཅག་སྒྲོལ་དཀར་གྱིས་ཡང་སྙིང་ལས་ཀ་ག་རེ་བྱེད་ཀྱི་ཡོད་དམ། མིས་བཤད་པའི་ལས་ཀ་སྡུག་ཅག་དེ་འདྲ་བྱེད་ཀྱི་མེད་པ་ཤོག་སྙམ་པ་ལས། སྐད་ཆ་འདྲི་མ་ནུས་པར་ཁ་ལ་ཉན་པའི་ཕྲུ་གུ་བཞིན་སྒྲོལ་དཀར་གྱི་རྗེས་སུ་ཕྱིན། ཁོ་གཉིས་གུ་དོག་པའི་སྒོ་ར་དེ་ནས་ཐོན་རྗེས་ཟང་ཟིང་ཆེ་བའི་ཁྲོམ་གཞུང་དུ་སླེབས། སྒྲོལ་དཀར་གྱིས་ལྟོ་ཕད་ནང་ནས་ལག་འཁྱེར་ཁ་པར་བཏོན་ཏེ་རྒྱ་སྐད་ལམ་ནས་རུས་མིང་སུན་ཞེས་པའི་ལས་གྲྭའི་འགོ་པ་ཞིག་ལ་ཁ་པར་བརྒྱབ་སྟེ་ཇ་ཁང་ནང་མགྲོན་དུ་བོས། ཡུད་ཙམ་ནས་རྒྱ་མི་མར་ཏང་ཞིག་སླེབས། ཁོ་ནི་ཕྱི་ཚུལ་ལ་སྐྲ་མེད་ལ་གཟུགས་ཆུང་ལྟེ་པོ་ཞིག་ཡིན་པའི་ཁར་མིག་རྩ་དམར་བའི་རྒྱ་མི་མདོག་ཉེས་པ་ཞིག་ཡིན་ཡང་། ཁོའི་ལུས་ལ་ཚོང་རྟགས་གྲགས་ཅན་གྱི་གྱོན་པ་སྤུས་དག་གྱོན་ཡོད་པ་དང་སྐེ་ལ་གསེར་གྱི་རག་ཐག་སྦོམ་པོ་ཞིག་བཏགས་པ་དེ་དག་གང་ནས་བལྟས་ཀྱང་ཁོ་ལ་རྒྱུ་ཡོད་པའི་ཉམས་ཤིག་མངོན། ཁོ་མར་བསྡད་རྗེས་སྒྲོལ་དཀར་ལ་བལྟས་ཏེ། དེ་རིང་ཉི་མ་ནུབ་ནས་ཤར་བ་རེད་དམ། ནམ་རྒྱུན་ངས་ཁྱེད་རང་མགྲོན་དུ་འབོད་ཀྱང་དོན་གཞན་ལ་ཁ་གཡར་ཏེ་ཡོང་གི་མེད་ཅེས་བཤད་པ་དང་། སྒྲོལ་དཀར་གྱིས་ཁོ་ལ་བཅོས་མའི་འཛུམ་ཞིག་བསྟན་ཏེ། དེ་རིང་ང་རང་སེམས་སྐྱིད་པས་ཡིན་ཞེས་བཤད། དེར་ཁོས་ཡིན་མིན་གྱི་ལན་ཅི་ཡང་མ་བརྒྱབ་པར། སྲས་མོ་ཁོང་རྒྱ་སེའི་མཚན་མོའི་སྤྲོ་སྐྱིད་ཁང་དུ་གསར་དུ་ཕེབས་པ་རེད་དམ་ཞེས་བཅོས་མའི་འཛུམ་ཞིག་བསྟན་ཏེ་གཡང་འཛོམས་ལ་བལྟས། སྒྲོལ་དཀར་གྱིས་ཁོའི་མགོ་བོ་མར་ཏང་དེའི་སྟེང་དུ་ཐལ་ལྕག་ཚ་ཐག་ཆོད་ཅིག་གཞུས་ཏེ། ཙབ་ཀྱེ། མོ་ངའི་གཅུང་མོ་རེད། ད་ལྟ་ཕ་ཡུལ་ནས་ང་ལ་ལྟ་བར་ཡོང་བ་རེད། ཁྱོད་ཀྱིས་མོའི་ལུས་ཀྱི་བ་སྤུ་རྐང་གཅིག་ལ་ཡང་གུས་བརྩི་མ་བྱེད་ཅེས་བཤད། ཁོས་རང་གི་མགོ་བོ་ཕུ་ཙམ་བྱས་ཏེ། ངའི་ནོར་བུ་ངས་ཤེས་སོང་ཞེས་གཡང་འཛོམས་ལ་བལྟས་ཏེ་མགོ་བོ་ལྕོག་ཙམ་བྱས་ཏེ་ངོ་ཤེས་བཏང་། དེ་ལྟར་ཁོ་ཚོ་གསུམ་པོས་སྔོན་ལ་ཞོགས་ཟས་བཟས། དེ་རྗེས་ཇ་བཏུངས་རྗེས་དུས་ཚོད་གང་ཙམ་འགྲོ་སྐབས། སྒྲོལ་དཀར་གྱིས་རེ་བ་བཏོན་པ་བཞིན་ཁོ་ཚོ་བརྒྱ་ཟོག་ཚོང་ཁང་ཆེན་པོར་ཕྱིན། སྒྲོལ་དཀར་གྱིས་གཡང་འཛོམས་ལ་ལུས་གང་གཅིག་དང་ལྟོ་ཕད་གཅིག་བདམས་ཉོ་བྱེད་ཀྱིན། དེ་རིང་ཁྱོད་ཀྱིས་ལྟོས་ཨ། པོར་ཏོ་ཚབ་ཀྱི་ཁོ་ལ་སྟ་རེ་གཞུ་རྒྱུ་ཡིན། ཅེས་བཤད། གཡང་འཛོམས་ཀྱིས་གྱོན་པའི་གོང་ཚད་ལ་བལྟས་ཏེ་རང་གི་མིག་ལ་ཡིད་མ་ཆེས་པའམ་ཡང་ན་ཀླད་ཀོར་མང་བ་ཡིན་ནམ་བསམས་ཏེ་ཞིབ་པར་ལྟ་སྐབས་སྒོར་300་ཡན་ཡིན་པས། མོ་རང་སྐྲག་ཐག་ཆོད་དེ། ཨ་ཅག་ངེད་གཉིས་ཁྲོམ་གཟིགས་སྒང་ནས་གྱོན་པ་ཉོ་བར་འགྲོ། མ་གཞི་ནས་ང་ལ་བྱིན་ལེན་ཡོད་པས་མི་ལ་གནག་སེམས་འདི་འདྲ་མ་བྱེད་ཅེས་ཕར་འཁྱེར་བར་སོང་ཡང་། སྒྲོལ་དཀར་གྱིས་ཚུར་བླངས་ཏེ། ད་དུང་ངས་གོང་མཐོ་པོ་དེ་ཚོ་བདམས་མེད། ལྟོས་དང་ཁོའི་མདོག་ལ། ད་དུང་ང་ཁོའི་ཟུར་མོ་གྱིས་ཟེར། ངས་ཁོ་ལ་བུ་ཞིག་སྐྱེས་ན་ལག་རྟགས་ལ་ལྷ་སར་ཁང་པ་ཞིག་ཉོས་ཆོག་ཟེར་གྱི་འདུག་ཡིན་ནའང་དེའི་སྐོར་རྗེས་སུ་བཤད་ཆོག་ཅེས་བཤད། སྒྲོལ་དཀར་གྱིས་སྐད་ཆ་དེ་དག་གོ་སྐབས་གཡང་འཛོམས་ཀྱིས་གང་ནས་བསམས་ཀྱང་སེམས་ནང་མི་སྐྱིད་པ་ཞིག་བྱུང་ཡང་སྒྲོལ་དཀར་ལ་ཅི་ཡང་མ་བཤད། ཁོ་གཉིས་ཀྱིས་པོར་ཏོ་དེ་ཡི་སྦ་ཁུག་ལས་སྒོར་མོ་1000་ལྷག་ཙམ་འདོན་དུ་བཅུག་རྗེས་སྒྲོལ་དཀར་གྱིས་ཁོ་ལ། དེ་རིང་ཁྱེད་རང་ལ་ཐུགས་སུན་བཟོས་སོང་། རྗེས་མར་དུས་ཚོད་བྱུང་ན་ངས་ཁྱེད་རང་ལ་ཨོང་སྐོར་ཡག་པོ་ཞུས་ཆོག་ཅེས་བཤད། གཡང་འཛོམས་ནི་སྐབས་དེར་མཐེ་བོང་གཉིས་གནམ་ལ་ཀེར་ཏེ་སློང་བའམ་ཡང་ན་བརྐུས་སམ་འཕྲོག་པའི་སྣང་བ་བྱུང་སྟེ་སྙིང་ལིང་ལིང་དུ་གཡུགས། ངོ་གདོང་ཚ་ལམ་ལམ་བྱས་ཏེ་སེམས་ནང་ནས་མདུན་གྱི་སྐྱེས་པ་དེར་ཐུགས་རྗེ་ཆེ་ཡང་ཡང་བཤད་པ་ལས་ཁ་ནས་ཁོ་ལ་ཐུགས་རྗེ་ཆེ་མཚོན་པའི་སྐད་ཆ་ཚིག་གཅིག་ཀྱང་མ་ཐོན་པར་སྒྲོལ་དཀར་གྱི་རྒྱབ་ཏུ་ཡིབ་སྟེ་བསྡད། སྒྲོལ་དཀར་གྱིས་མོའི་བྱེད་མི་བདེ་བའི་ངང་ཚུལ་དེ་མཐོང་སྟེ། ཁོ་ལ་བཅོས་མའི་རྣམ་འགྱུར་ཞིག་བསྟན་ཏེ། དེ་རིང་ངེད་གཉིས་ལ་ལས་ཀ་ཞིག་ཡོད་པས་མ་འགྲོ་ཀ་མེད་རེད། རྗེས་སུ་དལ་དལ་ལྷོད་ལྷོད་ངང་ཇ་འཐུང་བར་འགྲོ་ཞེས་ཁོ་དང་ཁ་གྱེས། ཁོ་དང་གྱེས་རྗེས་གཡང་འཛོམས་ཀྱིས་དབུགས་རིང་ཞིག་བཏང་སྟེ། ཨ་ཅག་ང་དེ་རིང་ལས་ངོ་ཚ་བ་ཞིག་ཡོང་མ་མྱོང་། ངས་རྒྱུས་མངའ་གང་ཡང་མེད་པའི་སྐྱེས་པ་ཞིག་གིས་དངུལ་འབོར་ཆེན་པོ་འདི་འདྲས་བེད་སྤྱད་དེ་གྱོན་པ་ཉོས་པས་སེམས་སྐྱིད་པོ་རྩ་བ་ནས་མ་བྱུང་། གྱོན་པ་འདི་དག་ཨ་ཅག་རང་གྱོན། ང་གྱོན་པ་ཡག་པོ་འདི་འདྲ་གྱོན་ཕོད་པ་མི་འདུག་ལས་ལ་མི་གཡོག་རྒྱུག་མཁན་ཞིག་ལས་མ་དགོས་པར་འདྲ་ཆགས་པོ་བྱེད་རྒྱུ་ག་རེ་ཡོད་ཅེས་བཤད་ཀྱང་། སྒྲོལ་དཀར་གྱིས་རང་ནི་སེམས་ཆུང་ཐག་ཆོད་འདུག་དེར་བརྟེན་མིས་རང་ལ་ཐུབ་ཚོད་བྱས་པ་རེད། ལོ་5་ཙམ་གྱི་མི་གཡོག་རྒྱུག་ཀྱང་མཐའ་མ་ལྟོ་ཕད་སྟོང་པ་ཞིག་སྒལ་པར་འཁྱེར། ཁ་ནས་ངུ་ངག་འདོན་གྱིན་ལག་གི་མིག་ཆུ་ཕྱིས་ཀྱིན་ཐོན་ཡོང་བ་རེད། གྲོང་ཁྱེར་ནང་དུ་ང་ཚོ་འཚོ་གནས་བྱེད་དགོས་ན་མགོ་གྲུང་པོ་དང་སོ་སོར་གྱོང་མ་རག་པ་བྱེད་དགོས། ཞེས་རང་གི་མྱོང་བ་ཤོད་ཀྱིན་ཁྲོམ་གཞུང་གི་ཟ་ཁང་ཞིག་གི་ནང་དུ་ཁྲིད། དེར་ཁོ་གཉིས་ཀྱིས་ལྟོ་ཆས་སྟབས་བདེ་ཞིག་བཟས། ཉལ་ཁང་དུ་སླེབས་དུས་ཕྱི་དྲོའི་ཆུ་ཚོད་7་པ་ཟིན་ལ་ཉེ་བས། རོགས་པ་དེ་གཉིས་ཕྱིར་སོང་ནས་བསྡད་མེད། སྒྲོལ་དཀར་གྱིས་གདོང་ལ་དཀར་དམར་མཐོང་སྣང་དོད་པོ་ཞིག་བྱུགས། མཆུ་ཏོ་ཁྱུང་ཁའི་མཆུ་འདྲ་བ་ཞིག་བཟོས། རང་གི་གྱོན་པ་བརྗེས་རྗེས་དེ་ཉིན་ཉོས་པའི་ལུས་ཁང་དེ་བཏོན་ཏེ་གཡང་འཛོམས་ལ་ཨུ་ཚུགས་ཀྱིས་བརྗེ་རུ་བཅུག་མེ་ཏོག་གནས་མལ་འགྱུར་ཞེས་པ་བཞིན་གཡང་འཛོམས་ཀྱི་ལུས་ལ་གྱོན་པ་དེ་དག་གྱོན་པས་མཐོང་སྣང་དོད་པོ་ཞིག་ཆགས། འོན་ཏེ་གཡང་འཛོམས་ཀྱི་གདོང་ལ་མཛེས་བཟོ་གང་ཡང་བྱས་མེད་པས་སྒྲོལ་དཀར་བློ་མ་བདེ་བར་གཡང་འཛོམས་ཀྱི་ངོ་གདོང་ལ་པོ་ཏྲ་བྱུག་པར་འགྲོ་སྐབས། གཡང་འཛོམས་ཀྱི་གདོང་ཕར་གཡོལ་ཏེ། ཨ་ཅག་ངའི་གདོང་པར་སྐྱོ་ཁ་གཏོང་གི་མེད། ན་ནིང་རྒན་སྙན་གྲགས་ལགས་ཀྱིས་ཁང་པ་མཛེས་བཟོ་བྱེད་སྐབས་གྱང་ལ་སྐྱོ་ཁ་བཏང་རྗེས་དེའི་སྟེང་དཀར་པོ་བཀབ་ཀྱི་འདུག་གང་ལྟར་རིམ་པ་ཁ་ཤས་བྱུག་དགོས་པས་དེ་གཉིས་འདྲ་པོ་ཞིག་འདུག་ཅེས་བཤད་པས། སྒྲོལ་དཀར་གད་མོ་ཤོར་ཏེ། ཁྱོད་ཀྱིས་འདྲ་ཆགས་པོ་ཞིག་བཤད་སོང་། ཡིན་ན་ཡང་ང་ཚོའི་ལས་ཀ་ནི་མཚན་མོར་ཡིན་པས་གྲོང་མི་ཚོས་འུག་པ་ཞེས་འབོད་པར་རྒྱུ་མཚན་ཡོད་ལ། ནང་དོན་རྟོགས་མཁན་ཚོས་ཞི་མི་ཞེས་འབོད་ཀྱི་ཡོད། ཞི་མི་ཡིན་ནའི་ཡིན། འུག་པ་ཡིན་ནའི་ཡིན། མཚན་མོ་གློག་གི་འོག་ལ་གང་ལྟར་ཚང་མའི་གདོང་ལ་སྟག་པགས་གྱོན་མེད་ན་གཟིག་པགས་གྱོན་ཡོད། ང་ཚོའི་གདོང་ལ་སྐྱོ་ཁ་དང་ལུས་ལ་ཞི་མིའི་པགས་པ་གྱོན་ཡོད་ཅེས་བཤད། དགོང་མོ་དེར་སྒྲོལ་དཀར་གྱིས་གཡང་འཛོམས་གྲོང་ཁྱེར་དཀྱིལ་དུ་གནས་པའི་འདུ་འཛི་ཆེ་ལ་གློག་འོད་ཁྲ་ཆིལ་དགུ་ཆིལ་གྱི་རྒྱ་སེའི་མཚན་མོའི་སྤྲོ་སྐྱིད་ཁང་དུ་ཁྲིད། དེ་ནི་སྒྲོལ་དཀར་ལས་ཀ་བྱེད་ས་དེ་ཡིན་ཞིང་། སྤྲོ་སྐྱིད་ཁང་དེར་ཞོགས་པ་མི་མེད་ཀྱང་མཚན་མོ་སྐུ་མགྲོན་འདུ་འཛོམས་ཆེ་བའི་གནས་ཤིག་ཡིན་པས། དེར་སྒྲོལ་དཀར་ལྟ་བུའི་བོད་རིགས་ཞབས་ཞུ་མ་མང་ལ། ལང་ཚོ་དར་ལ་ཁེངས་དྲེགས་ཚ་བ་དང་། རྒྱན་གོས་འཕྱོར་བའི་རྒྱ་རིགས་ཞབས་ཞུ་མ་ཡང་ཤིན་ཏུ་མང་། ཁོ་གཉིས་གློག་འོད་ཁྲ་ཆིལ་དགུ་ཆིལ་གྱི་རྒྱལ་སྒོ་ཞིག་གི་ནང་འཛུལ། ཐོག་བརྩེགས་ཁང་ཆེན་དེའི་ནང་ཤེལ་སྒོའི་ཁང་པ་མང་པོ་ཞིག་ཡོད་པ་དང་། རྐང་པའི་འོག་ཏུ་ཡང་ཚོན་ཁྲ་སྣ་ཚོགས་ཀྱི་གློག་འོད་འཁྱུག་པ་དང་། དེ་ཡི་གཤམ་དུ་འགྱིག་གི་མེ་ཏོག་སྣ་ཚོགས་བཞག་ཡོད། ཚུལ་དེ་འདྲ་ནི་རྒྱུན་པར་སྦྱིན་བདག་གི་ཁང་པ་མགོ་བོར་གྱོན་ཏེ་སྡོད་པའི་གཡང་འཛོམས་ཀྱིས་མཐོང་སྐབས་ཡ་མཚན་སྐྱེས་ཏེ་གོམ་པ་ཡང་སྤོ་མི་ཤེས་པ་ལྟ་བུ་བྱུང་། མོས་རྐང་འོག་གི་ཤེལ་སྒོ་རྡིབ་པར་དོགས་ཏེ་གོམ་པ་ཡང་པོར་སྤོས་ཏེ་སྒྲོལ་དཀར་གྱི་རྗེས་དེད་དེ་ཕྱིན། སྒྲོལ་དཀར་གྱིས་རྒྱུས་མངའ་ཆེན་པོས་ཁང་པ་ཆེན་པོ་ཞིག་གི་ནང་དུ་འཛུལ། དེའི་ནང་ཐ་མག་གི་དུ་བས་ཁེངས་ཤིང་གདོང་ལ་དཀར་དམར་བྱུགས། སླ་ངར་དང་ལག་ངར་དཔུང་མགོ་བཅས་རྗེན་པར་བཏོན། གཞོན་བཟོ་དོད་པའི་སྐྱེ་གཟུགས་ཡོད་དོ་ཅོག་ཕྱི་རུ་ངོམ། མཆུ་ལ་གཙང་མར་བྱུགས་ཏེ་ཁྱུང་ཁའི་མཆུ་འདྲ་བ་བཟོས་པའི་རྒྱ་མོ་ཁ་ཤས་དང་ད་དུང་བོད་རིགས་ཀྱི་བུ་མོ་གཅིག་བཅས་ཐ་མག་གི་དུ་བ་སྔོ་ལྷོག་ལྷོག་ཏུ་རྔུབ་བཞིན་བརྙན་འཕྲིན་ལ་བལྟས་ཏེ་བསྡད་ཡོད། ཁོ་གཉིས་ཡར་འཛུལ་བ་དང་ཚང་མས་མིག་གི་མདའ་མོ་དུས་གཅིག་ཏུ་གཡང་འཛོམས་ཀྱི་ལུས་ཐོག་ཏུ་འཕངས། སྒྲོལ་དཀར་གྱིས་རྒྱ་སྐད་ལམ་ནས། གཅེན་གཅུང་ཚོ། ཁོ་མོ་ངའི་གཅུང་མོ་རེད། གྲོང་གསེབ་ནས་གྲོང་ཁྱེར་དུ་ལས་ཀ་འཚོལ་བར་འབྱོར་ཙམ་རེད། གྲོང་ཁྱེར་དེར་གཉེན་ཉེ་ང་མ་གཏོགས་མེད། ད་ལྟ་ལས་ཀ་ཞིག་མ་རྙེད་པས་གནས་སྐབས་ངའི་སར་སྡོད་མཁན་རེད་ཅེས་བཤད། བུ་མོ་གཞན་ཚོས་དེ་ལ་སྣང་བ་དེ་ཙམ་མ་བཞག་པར། བོད་རིགས་བུ་མོ་དེས་གཡང་འཛོམས་ཀྱི་གདོང་ལ་ཞིབ་པར་བལྟས། དེ་རྗེས་ལག་པ་གཡབ་མོ་བྱས་ཏེ། གཡང་འཛོམས་རང་གི་འཁྲིས་སུ་སྡོད་དུ་བཅུག་སྟེ། བུ་མོ། ལས་ཀ་གཞན་འཚོལ་མ་རེད། ང་ཚོ་དང་མཉམ་དུ་ཞབས་ཞུ་མའི་ལས་ཀ་འདི་བྱེད་དང་། ལས་ཀ་འདི་སྡུག་རྒྱུ་མེད། དཀའ་ལས་ཆེན་པོ་སྤྱོད་མི་དགོས་པར་ཡོང་འབབ་ཆེན་པོ་ཡོད་རེད་ཅེས་བཤད། ད་ནི་གཡང་འཛོམས་ཀྱིས་སྒྲོལ་དཀར་གྱིས་བཤད་པའི་སྐད་ཆ་དང་། སྐར་མ་བྱུག་ཚུལ་ལ་བསམས་ཏེ་ཚང་མ་ཤེས་པ་ལྟ་བུ་བྱུང་སྟེ་ཧོབ་སྟེ་ཡར་ལངས་ཏེ་འགྲོ་རྩིས་བྱེད་སྐབས། སྒྲོལ་དཀར་གྱིས། ཁྱོད་གང་དུ་འགྲོའམ། ཁང་ཆུང་ནང་ལོག་ཀྱང་ཁང་པ་གྲང་མོ་དེ་ལས་མེད། ཁྱོད་འདྲོག་མི་དགོས། ངས་ཁྱོད་ང་དང་མཉམ་དུ་ཆུ་ལ་གཡུག་མི་སྲིད། འོན་ཀྱང་རང་གི་བསམ་པར་ང་ཚོ་སྐྱིད་དྲགས་ནས་ལས་འདི་བྱས་པ་རེད་བསམ་གྱི་འདུག་གམ། ངས་ལོ་འདི་དག་ནང་ཟ་ཁང་གི་ཞབས་ཞུ་མ་བྱས། ཚོང་ཆུང་བརྒྱབ། སྣུམ་བླུག་མཁན་གྱི་གླ་པ་སོགས་ལས་ཀ་འདྲ་མིན་སྣ་ཚོགས་བྱས་ཀྱང་། ཡ་ང་བའི་ཡོང་འབབ་ཀྱིས་རང་གི་ཁ་ཕྱིས་ཙམ་ལས་པཱ་ལགས་ཀྱི་སྨན་རིན་ཡང་འདང་གི་མེད་ལ། དེ་བས་གཅུང་པོ་ཚེ་རིང་ལ་བསྐུར་རྒྱུའི་སློབ་ཡོན་དང་འགྲོ་གྲོན་མེད་པས། ངས་ཁོ་ཚོར་བསྐུར་བའི་དངུལ་གང་དུ་འཚོལ་བར་འགྲོ་དགོས་སམ་ཞེས་ཤོད་ཀྱིན། དབུགས་རིང་ནར་ནར་དུ་བཏང་། དེ་རྗེས་མོའི་མིག་གཉིས་ལ་མིག་ཆུ་ལྷུང་ལྷུང་བབས། གཅེན་གཅུང་གཞན་ཚོས་སྒྲོལ་དཀར་གྱི་གདོང་ལ་བལྟས་ཏེ་ངུ་ཙི་ཙི་བྱས། བོད་རིགས་བུ་མོ་དེས་མོ་ལ་ལག་ཕྱིས་ཤོག་བུ་གཅིག་སྤྲོད་ཀྱིན། ད་མ་ངུ། ཨམ་ཕྲག་ནང་དངུལ་མེད་པར་གྲོང་ཁྱེར་ནང་འཚོ་བ་སྐྱེལ་དགོས་དུས་ཐབས་ཤེས་ཅི་ཡོད། དེ་ལས་སྐུ་མགྲོན་ཕེབས་གྲབས་ཡོད་པས་ཁྱོད་ཀྱི་གདོང་ལ་པོ་ཏྲ་ཕྲན་བུ་བྱུགས་ཤོག་ཅེས་བཤད། ད་གཟོད་གཡང་འཛོམས་ཀྱི་བསམ་པར་བུ་མོ་ཚོ་ཕྱི་ཚུལ་ནས་བལྟས་པ་བཞིན་གྱི་འདྲ་ཆགས་པོ་དེ་འདྲ་མེད་པར་སེམས་ནང་སྡུག་བསྔལ་གྱིས་ཁེངས་ནས་ཡོད། ཁོ་ཚོས་ནང་སེམས་ཀྱི་གདུང་བ་ཕྱིའི་བཞིན་གྱི་འཛུམ་མདངས་འོག་སྦས་ཏེ་བཞག་ཡོད་པ་འདྲ། རྒྱུན་པར་ཁོ་ཚོའི་ལས་ཀ་དེར་མི་གཞན་གྱིས་མཐོང་ཆུང་འཕྱ་སྨོད་བྱེད་ཀྱི་ཡོད་ཀྱང་། བལྟས་ཚོད་ལ་ཁོ་ཚོ་ཡང་ལས་སླ་པོ་མེད་པ་འདྲ་བསམ་སྟེ་གློ་བུར་དུ་ཁོ་ཚོར་གདུང་སེམས་ཀྱི་བློ་ཞིག་སྐྱེས། ཡུད་ཙམ་ནས་རྒྱ་ཕྲུག་ཕོ་གསར་འོག་འཇུག་དཀར་པོ་གྱོན་པ་དང་དེའི་སྟེང་ཁེན་ཆང་ནག་པོ་གྱོན། སྐེ་ལ་གོང་དཀྲིས་དམར་པོ་ཆུང་ཆུང་ཞིག་བཏགས་པ་ཞིག་གིས། བུ་མོ་ཚོ་རིམ་པས་བོས། ཨང་དང་པོར་ཨོག་ཆོས་མེ་ཏོག་ཞེས་འབོད་པ་དང་། བོད་རིགས་བུ་མོ་དེ་ཅི་མི་སྙམ་པའི་ཉམས་འགྱུར་སྟོན་གྱིན་ཕྱིན། དེ་རྗེས་རྒྱ་མོ་ཁ་ཤས་ལ་མེ་ཏོག་གི་མིང་བོས་ཏེ་ཕྱིན། པད་ཁའི་མེ་ཏོག་ཅེས་འབོད་པ་དང་། སྒྲོལ་དཀར་གྱིས་གཡང་འཛོམས་ལ་བལྟས་ཏེ་རང་དེ་བརྙན་འཕྲིན་བལྟས་ཏེ་ང་སྒུག་ནས་སྡོད། མཚན་ལས་ཚར་སོང་ན་མཉམ་དུ་ལོག་འགྲོ་ཞེས་དེ་ནས་ཕྱིར་བུད། ཁང་ཆུང་དེའི་ནང་གཡང་འཛོམས་གཅིག་པུ་བརྙན་འཕྲིན་ལྟ་གིན་སྒྲོལ་དཀར་སྒུག་སྟེ་བསྡད། འོན་ཏེ་མཚན་གུང་ཆུ་ཚོད་དང་པོ་ཟིན་ཡང་སྒྲོལ་དཀར་ཡོང་མཁན་མེད། གང་འཚམ་ནས་བརྙན་འཕྲིན་གྱི་སྐད་དང་གླུ་གཞས་ཀྱི་སྒྲ། ར་བཟི་བའི་འཛེར་སྐད། གཞོན་ནུ་མ་ཕར་འགྲོ་ཚུར་འགྲོ་བའི་ལྷམ་གཏིང་ཙོག་གི་སྒྲ་དེ་རྟ་ཕོའི་རྨིག་སྒྲ་དང་གཉིས་སུ་མ་མཆིས་པའི་ཟང་ཟིང་གི་སྒྲ་ཡི་ཁྲོད་མོ་གཉིད་སིམ་སིམ་ཞིག་ཁུག་ཡུན་རིང་མ་སོང་བར། མཚན་གུང་གི་གྲང་ངར་གྱིས་མོ་གཉིད་ལས་སད་ཀྱང་སྒྲོལ་དཀར་ད་དུང་ཡོང་མཁན་མེད་པས་ཧྲ་ཧྥ་སྟེང་རྐང་འགུམ་ལག་འགུམ་བྱས་ཏེ་བརྙན་འཕྲིན་ལྟ་གིན་སྒྲོལ་དཀར་སྒུག་སྟེ་བསྡད། ཐོ་རེངས་མཚམས་སུ་སྒྲོལ་དཀར་གཞི་ནས་མོའི་འཁྲིས་སུ་སླེབས། སྒྲོལ་དཀར་གྱི་ལུས་ནས་ཐ་མག་གི་དྲི་དང་ཨ་རག་གི་དྲི། ཆུ་དྲི་ཞིམ་གྱི་དྲི་བཅས་འདུས་པའི་དྲི་མ་སྐྱུག་བྲོ་པོ་ཞིག་ཁ་ཡོང་གི་ཡོད་པས། གཡང་འཛོམས་སྐྱུག་གྲབས་བྱས། སྒྲོལ་དཀར་ར་བཟི་ཡོད་པ་དང་། དཀའ་ལས་ཁག་དྲགས་ཏེ་ལམ་སེང་དེ་ནས་ཐོན་མ་ཐུབ་པར་ཧྲ་ཧྥ་སྟེང་ངལ་གསོ་ཡུད་ཙམ་བརྒྱབ་རྗེས་ཁོ་གཉིས་རྒྱལ་སའི་མཚན་མོའི་སྤྲོ་སྐྱིད་ཁང་ནས་ཐོན། ཁོ་གཉིས་ཁྲ་ཆིལ་ཆིལ་གྱི་གློག་ཞུའི་འོག་ཡུད་ཙམ་བསྐྱོད། ལམ་བར་དུ་ཟ་ཁང་ཞིག་ཡོད་པ་དེའི་ནང་། སྒྲོལ་དཀར་གྱིས་རྒྱུས་མངའ་ཆེན་པོས་འཛུལ་ཏེ། ཐུག་པ་ཚ་པོ་ཕོར་པ་རེ་བླངས་ཏེ་བཏུངས། དེ་རྗེས་བདེ་སྐྱིད་རླངས་འཁོར་ཞིག་ཏུ་བསྡད་དེ་ལོག་བརྒྱུད་རིམ་དེ་དག་ནི་སྒྲོལ་དཀར་གྱིས་རྒྱུན་དུ་བརྒྱུད་དགོས་པའི་བརྒྱུད་རིམ་ཞིག་ཡིན་པ་ཧ་ཅང་གི་བྱང་། ཁོ་གཉིས་ཁང་ཆུང་ནང་འཛུལ་སྐབས། ཉལ་ཁྲི་གཞན་གཉིས་ཀྱི་བདག་པོ་སྔ་ས་ནས་སླེབས་ཡོད་ཀྱང་གཉིད་ཀྱིས་གཟིར་ཏེ་ཀ་ཡ་བྱེད་མཁན་མེད། སྒྲོལ་དཀར་གྱིས། གདོང་པའི་ཐོག་གི་དཀར་དམར་ཤོག་བུས་ཕྱིས་ཙམ་བྱས་རྗེས། གྱོན་པ་ཕུད་དེ་མགོ་བོ་སྔས་མགོའི་སྟེང་དུ་བཞག་ལོང་མེད་པར་སུ་སྒྲ་དང་བཅས་ལམ་སེང་སྐྱིད་པའི་གཉིད་དུ་ཡུར། གཡང་འཛོམས་ནི་རི་དྭགས་ཐང་ལ་བབས་མ་ཐག་པ་དང་གཉིས་སུ་མེད་པས། གཉིད་ཀྱི་གཡའ་ཙམ་ཡང་མེད་པར་རྨི་ལམ་ལྟ་བུའི་ཉིན་གཅིག་གི་ཟང་ཟིང་གི་རྣམ་པ་དེ་དག་ལ་དྲན་གསོ་བྱེད་ཀྱིན་བསྡད། ཁོ་མོ་གུ་དོག་པའི་ཉལ་སའི་ནང་ཨ་ལོག་རྒྱག་མི་ཕོད་པར་ནམ་ལངས་རྒྱུར་སྒུག་ནས་བསྡད། དེ་ལྟར་སྐྱ་མདའ་གཏོང་སྐབས་གོམས་གཤིས་བཞིན་མལ་ལས་ལངས་པར་འདོད་ཀྱང་ལངས་མ་ཕོད། སྐབས་དེར་མོའི་བསམ་པར། ང་ཡར་ལངས་ཏེ་ག་རེ་བྱེད་དགོས་སམ། ཁོ་ཚོ་མཚན་མོ་གཉིད་ཡག་པོ་ཉལ་རྒྱུ་བྱུང་མེད་པས་གཉིད་ལས་སད་ན་མི་འགྲིག་བསམ་སྟེ་མུ་མཐུད་མལ་སའི་ནང་འཛུལ་ཏེ་བསྡད། ཉིན་ཕྱེད་མ་ཟིན་ཙམ་ལ་བུ་མོ་ཚོ་རིམ་པས་ལངས་པས་མོ་ཡང་སྒྲོལ་དཀར་གྱི་མལ་ལས་ལངས་ཏེ་ཉལ་ཁྲིའི་སྟེང་དུ་བསྡད། ད་གཟོད་བུ་མོ་གཞན་གཉིས་ཀྱི་གདོང་གསལ་པོར་མཐོང་བ་དང་བུ་མོ་ཚོ་སྔོན་ལ་སྤྱི་པའི་གསང་སྤྱོད་ནང་འཚང་ཁ་ཤིག་ཤིག་གིས་བསྐྱོད་པ་དང་། དེ་རྗེས་དུས་གཅིག་ཏུ་ངོ་ལག་བཀྲུས། དེ་ནས་གདོང་ལ་མཛེས་བཟོ་བྱེད་འགོ་བཙུགས་པ་དང་། སྒྲོལ་དཀར་གྱིས་ཤེལ་སྒོ་ལ་ལྟ་བཞིན་པའི་མདང་ནུབ་སྤྲོ་སྐྱིད་ཁང་ནང་ཡོད་པའི་བོད་རིགས་བུ་མོ་དེར་བལྟས་ཏེ། ཨ་ཅག་འཛོམས་སྐྱིད་རེད། རྒྱ་སེའི་མཚན་མོའི་སྤྲོ་སྐྱིད་ཁང་དུ་ཨོག་ཆོས་མེ་ཏོག་ཅེས་ཨ་ཁང་གི་བཙུན་མོ་རེད་ཅེས་དང་། ཡང་ངོ་གདོང་འཁྲུད་བཞིན་པའི་རྒྱ་མོ་དེ་ལ་བལྟས་ཏེ། མོ་ཞའོ་ལི་རེད། རྒྱུན་དུ་ཏོག་ལ་མེ་ཏོག་ཞེས་རྒྱ་སེའི་མཚན་མོའི་སྤྲོ་སྐྱིད་ཁང་ནང་གི་ཐེབས་ཏོག་མ་དེ་རེད། ངའི་མིང་ལ་སྒྲོལ་དཀར་ཞེས་འབོད་མཁན་མེད་པར་ཨ་ཁང་ནང་དུ་པད་ཁའི་མེ་ཏོག་ཅེས་འབོད་ཀྱི་ཡོད་ཅེས་ངོ་སྤྲོད་བྱས། ཨོག་ཆོས་མེ་ཏོག་གིས། ཁ་སང་ཨ་ཁང་ནང་དུ་མཐོང་བྱུང་། ང་ཚོའི་ལྷ་མིན་འདྲེ་མིན་གྱི་གདོང་པགས་མཐོང་སྐབས་མོ་ཞེ་ཐག་ཆོད་སོང་ཞེས་ཆོབ་བཤད། གཡང་འཛོམས་ཀྱིས་པད་ཁའི་མེ་ཏོག་ལ་བལྟས་ཏེ། ཨ་ཅག་ང་ཁ་སོ་འཕེར་པོ་མེད་པས་ངས་ཨ་ཅག་ཁྱོད་ཚོས་བྱེད་པའི་ལས་ཀ་དེ་འདྲ་འཇོན་གྱི་མ་རེད་ལ། དེ་བྱེད་འདོད་ཀྱང་མི་འདུག་ངས་འཇོན་པ་ནི་ཤུགས་ལས་དང་ནང་ལས་ཙག་ཙིག་བྱེད་རྒྱུ་དེ་རེད། དེས་ན་ང་ལ་འཚམ་པའི་ལས་ཀ་ཞིག་འཚོལ་རོགས་ཞེས་བཤད་དེ་མགོ་བོ་དལ་བུས་དུད་པ་དང་ལག་མཐིལ་ཕུག་གིན་བསྡད། ཨོག་ཆོས་མེ་ཏོག་གིས་མོའི་མགོ་ལ་བྱུག་ཙམ་བྱས་ཏེ། བུ་མོ་ཆུང་ཆུང་། ཨ་ཅག་ཡིན་ན་རྒྱལ་པོའི་སྲས་མོ་ལྟ་བུ་ཞིག་བྱེད་མྱོང་། ཡིན་ནའང་རྒྱལ་པོའི་སྲས་མོ་ལ་ཡང་དར་རྒུད་སྣ་ཚོགས་བྱུང་བས་ཨ་ཅག་ཀྱང་ཐབས་སྡུག་གི་ཞབས་ཞུ་མ་ཞིག་བྱེད་དགོས་བྱུང་། ཡིན་ནའང་ལས་ཀ་འདི་སྡུག་རྒྱུ་མི་འདུག་ཁ་ལ་ཞིམ་པའི་ཟས་བཟས། ལུས་ལ་སྤམ་པའི་གོས་གྱོན་རྒྱུ་ཡོད། དྲང་པོ་བཤད་ན་མི་རྣམས་ཟས་གོས་ཀྱི་ཆེད་དུ་དཀའ་ལས་སྤྱོད་པ་མ་ཡིན་ནམ། དེས་མ་ཟད་ང་ཚོ་ལྟ་བུར་སྨོན་མཁན་ཡང་ཡོད་ཀྱི་རེད་ཅེས་སྤོབས་སེམས་ཆེ་མདོག་གིས་བཤད། དེ་རྗེས་ཅི་ཞིག་དྲན་པ་བཞིན་དབུགས་རིང་འཐེན་རྗེས། ངས་ཁྱོད་ལ་སྙིང་འདོན་པའི་སྐད་ཆ་བཤད་ན། ཁྱོད་ད་ལྟ་དཀར་གཙང་གི་གངས་ལ་མེ་ཏོག་ཅིག་རེད། རྫབ་དོང་ནང་གི་མེ་ཏོག་ང་ཚོ་དང་འགྲིག་མ་རེད། རང་གི་བློ་ལ་བབས་པའི་ལས་ཀ་ཡག་པོ་ཞིག་བྱུང་རོགས་བྱས་ན་དེ་ལས་ལྷག་པ་ཅི་ཡོད་ཅེས་སྔ་ཕྱི་འགལ་བས་ཁེངས་པའི་སྐད་ཆ་དེ་ལྟར་བཤད། གཡང་འཛོམས་ཀྱིས་དེ་དག་ཉན་འདོད་མེད་པ་བཞིན་སྣང་བ་ཆེན་པོ་མ་བཏང་། དེ་ལས་ལྡོག་སྟེ་རང་ཉིད་གང་མགྱོགས་ཁང་པ་འདི་ནས་བྲལ་རྒྱུ་བྱུང་ན་བསམ་པའི་བློ་ཞིག་སྐྱེས་ཏེ། ང་ལས་ཀ་མ་རག་བར་འདིར་སྡོད་རྩིས་ཡོད། མེ་ཏོག་གི་མིང་མང་པོ་འདི་འདྲ་ངས་མི་ཤེས། འབོད་ཀྱང་ནུས་པ་མི་འདུག་གང་ལྟར་ངས་དེ་རིང་ནས་བཟུང་ཚང་མར་ཨ་ཅག་ཅེས་འབོད་ཀྱི་ཡིན་ཞེས་བཤད།